གསུམ། པར་འགྲོ་རྒྱབ་འགྲོ་བར་མ་ཞིག་འགྲོ་རེས། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་ཕོག་པས་རླུང་གཡོས། མེ་ལ་འབར། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་རཱ་ཛ། ཚང་མ་གི་ཕེ་ཝ་རིཊ་ཡུ་ཊུབ་པར། ད་དེ་རིང་རྣམ་པ་ཚོ་ཧ་གོ་གི་ར། ཚེས་བཟང་དུས་བཟང་ཞེ་པོ་ཅིག་རེད། ཚེས་པ་25་ར། ཨེ་ནི་ང་ཚོ་དགོན་པ་དང་ཨེ་ནི་ཆོས་ཚོགས་དང་ཨེ་ནི་དགོན་པ་དང་གྲྭ་ཚང་དང་ག་བ་ཡིན་ན་ང་ཚོ་ཚོགས་ཕུལ་དགོས་ར། ཨེ་ནི་ད་དེ་རིང་ང་ཚོ་གཅིག་པ་གཅིག་རྐྱང་བདེ་བ་ལ། ཨེ་ནི་ནང་ལ་དང་པོ་གཟུངས་བསྡུས་ཅིག་ཀློག་ཨེ་ནི་ཆོས་དེ་ཚོགས་ཅིག་ཕུལ་དགོས་བསམས། རྣམ་པ་ཚོ་ཨེ་ནི་25་ལ་ག་རེ་བྱས་ཡིན། 25་ལ་ག་རེ་བྱས་ཡིན། ཨེ་ནི་ཀོ་མེན་ཊི་ལ་བྲིས་རོགས་གྱིས། ཨེ་ནི་ད་ཞོགས་ཀས་བྷི་རེག་ཕ་སི་ཞིམ་པོ་ནས་འགོ་བཙུགས་ཡིན་པ། ཨེ་ནི་ལྟ་དགོས་མ་རེད། ང་ཚོ་བྷི་རེག་ཕ་སི་ག་རེ་ཟ་ཤག་ཨུ་པིཊ་བཟོས་ཤག་ལབ་ད་ལ་ཡིན། མོན་གྷོ་གི་ཨུ་པིཊ། འབྲས་སིལ་ག་འདྲ་ཞིམ་པོ་བཟོས་ཤག་ད། ཨུ་པིཊ་ཞིམ་པོ་གོ་བཟོས་འདུག་ད་ཨ་ཅག་ད་ལབ། བྷི་རེག་ཕ་སི། སྐུ་ཞབས་ཀྱིས་ག་རེ་ཟ་ཤག་ཨུ་པི་ཊི། ཨུ་པི་ཊི། མོན་གྷོ་གི་ཨུ་པི་ཊི། ཧོབ་ལི་གི། ཧོབ་ལི། ཧོབ་ལི་གི། ཨ་ཅག་འདི་ཞིམ་མདོག་ཁ་ཆགས་འདུག་ད་ག་ལ་སི་དེ་ནང་བཏང་། དེ་ནས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་ཕོག་པས་རླུང་གཡོས། མེ་ལ་འབར། ཐོད་པའི་རྩེ་རྣམས་ཞི་ཞིང་འཁོར་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་ཡི་གེ་གསུམ་རིམ་གྱིས། མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་སྐྱོང་ཡེ་ཤེས་མགོན། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་ད་དེ་འདྲ་ཚོས་ཚར་ནས། ཨོ། མགྱོགས་པོ་མགྱོགས་པོ་འདུག་ད་དེ། ལ། ལས་སླ་པོ་རེད་འདུག་ད། ལས་སླ་པོ་སོང་། སྙིང་རྗེ་པོ་བྱས། ལས་སླ་པོ་བྱས། རྒྱས་པ་བྱས་ན་ད་ཁོ་བག་ལེབ་འདྲ་བོ་བཟོ་དགོས་ར། ལེ་ལེ། བག་ལེབ་འདྲ་བོ་བཟོས། ཨ་ནི་ཁོལ་ཚོད་ཀྱིས་ནེམ་གི་འདུག་ཁོལ་ཚོད་ཀྱིས་ནེམ་གི་འདུག་ཡང་ས་ཆ་མི་འདུག་རེད་རེད། དཀོན་མཆོག་གསུམ། ཡག་པོ་ཚོས་འདུག་ད་རོ། ཞིམ་མདོག་ཁ་ཆགས་འདུག་ད། ཅོ་ཅོ་གི་ཡ། ཅོ་ཅོ་མིང་ག་རེ་ཟེར། ལ། ཅོ་ཅོ་མིང་། ངའི་མིང་ཐུབ་བསྟན་ཀུན་དགའ། ཐུབ་བསྟན་ཀུན་དགའ། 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 ཨ་ལས། འབྲི་མོག་བཟོ་བ་ནི་མཁས་པ་ཞིག་རེད་འདུག་ད་ལ། སི་པེ་ཤ་ལི་སི་ཊི། འབྲི་མོག་སི་པེ་ཤ་ལི་སི་ཊི་རེད་ས། ཨ་ཧ། ད་ཁ་ལ་ཆུ་རྐྱང་ཚར་ད། ད་འདི་སྟོན་རྒྱུ་ཡོད་མ་རེད་ད། རེད་རེད། ཏག་ཏག་རེད། འདི་འགྲོ་ལ་སོང་། ད་འདིར་འགྲོ་ཡ་ར། ང་ཚོ་འགྲོ་ཡ་དེ། ཨ་མ་ས་ཆ་སྐྱིད་པོ་ཞིག་འདུག་ད་དབྱར་ཁ། ད་ད་ལྟ་གངས་ར་པུ་ར། ད་ང་ཚོ་འདིར་འགྲོ་ཡ་ར་ད། ཀྲང་ཀྲང་། ཨ་མ་ལགས་ཕེབས་ཤོག་ད་ང་ཚོ་འགྲོ་ཡ་ར་སིལ་ཝར་ལེག་སིལ་ཝར་ལེག་ལ་མི་ག་ཚོད་འགྲོ་གི་འདུག་མི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། མི་10་འགྲོ་གི་འདུག་ད་སིལ་ཝར་ལེག་བཱའི་བཱའི། ད་ཅོ་ཁྱེད་ཚོ་བསྡད་རོགས། Nice trip. སིལ་ཝར་ལེག་ཡང་ཉོ་སྐོར་ཅིག་ཨ་ཡ། ཨ་མ་གང་བཞུགས་འདུག་ད་ད་ཡིན་ན། ད་དེ་ག་འདྲའི་སྐྱིད་པོ་དེ་དེ། འཛིན་དང་འཛིན་དང་། ད་མི་ཊིང་ཞིག་བཏང་བསྡད་ཤག་མི་ཊིང་བཏང་བསྡད་ཤག་ག་པར་འགྲོ་ཡ་ཧ་གོ་མི་འདུག་ཅ་པལ་གོན་སླེབས་ཤག་ད་ལབ། རམ་དེབ་ཀྱི་ཅ་པལ་གོན་སླེབས་ཤག་ད་པུ་ར་ཚོ་རེད་ས། ཨ་མ་གི་ཙིང་ད་བ་ལོ་མོ་སོ་ཡིན་ས། ཡང་ཅོ་ཅིག་ཡང་ཅོ་ཅིག་འདི་ཁང་པ་དེ་ཉོ་ཤག་ན་ག་འདྲ་ཡོང་ས་རེད་ད་ལབ། ཁང་པ་དེ་ག་ཚོད་རེད། སྐད་ཆ་དྲིས་ནས་གོང་དྲིས་ནས་བཞག་རོགས་བྱས་ཐིན་ད། འཇམ་པོ་མང་ཡོང་ས་ང་ཚོ་ཉོ་གི་ད། དབྱར་ཁ་སྐྱིད་པོ་ཞུ་ལྟ་ཡ་ད་དགུན་ཁ་དེ་འདྲ་འགྲོ་རེད་ད། ཁང་པ་དེ་དཀོན་མཆོག་གསུམ། མགོ་སྐོར་མགོ་སྐོར་རེད། ཨ་མ། One, two, three. གསུམ། ད་ལབ། གོང་ཁེ་ཤོས། སི་ཀི་སི་ཀི་གོང་ཁེ་ཤོས་འདི་རེད། སི་ཀི་གོང་ཁེ་ཤོས་འདི། Two, three. ཨ་པ་པ་པ། འགྲིག་ཤག་མོ་ར་ཡར་སོང་སྟེ་དེའི་ཆེ་བའི་སྟོན་བྱུང་འདུག་གང་གི་དེ་འདྲ་དེ་ཕེག་ཕེག་ཕེག་ཁིད་ཁིད་ཁིད། ད་ཚང་མ་སྐོར་ར་བརྒྱབ་ནས་ཇ་བཙོང་མཁན་བཅས་མི་འདུག་ད་ཇ་བཙོང་མཁན་ཅིག་དགོས་འདུག་ཆུ་ཚོད་1་སྐོར་ར་བརྒྱབ་ན་ཇ་བཙོང་མཁན་རག་མི་འདུག་ས་ད་ལབ། ཨ་མ་སྐྱིད་པོ་བྱུང་ཟེར། ཨོ་ད་ནི་སྐྱིད་པོ་བྱུང་ས། དེ་སི་ཀི་བཏང་མཁན་ག་ནས་མང་པོ་འདུག་དེ་ལ་པར་ཀིང་ཡོད་ན་ང་ཚོ་ལྟ་རོགས་མོ། ད་ལ་དཀོན་མཆོག་གསུམ། མོ་ཊ་ནང་ལྟ་ཤག་ད། མོ་ཊ་ནང་ལྟ་ཤག་སི་ཀི། ཨོ་ད་ང་ཚོ་སི་ཀི་གི་དེ་བཞེས་དོ་དཀོན་མཆོག་གསུམ། གང་བྱས་མེད་དུས་ག་ནས་མེད་དེ་ན་ཧའི་ཀིང་འགྲོ་ཡ། ལེ། ད་དེ་སྐྱིབས་ཏོག་གོ་འགྲོ་ཡ་འདུག་ད་དེ་ག་ལ། འདི་ནི་ཞོན་གང་སྐྱེ་ཞིག་ར་མ་སི་ཀི་བཏང་ལེ་ར། ཕ་སི་ཀི་ག་ནི་བཏང་ལེ་འདུག་ཏའོ། སྐྱིབས་ཏོག་གོ་ཞུ་ལེ་འདུག་ད་དེ་མི་གོམ་སི་ཀི་བང་ཅན་འདི་གང་ཞོན་ནས་འགྲོ་གི་འདུག་ར། ཨ་མ་ཚང་ང་ཏག་ཏག་རེ་ཞིག་གི། ད་དེ་ནི་ལེ་ཏའོ། ཕ་གི་ལེན། ཀ་འགྲོ་དར། ཨན་དུས་འགྲོ་ཡ་རེ་ཞིག་ད་ག་ནི་སྐྱིད་པོ་འགྲོ་དེ་ཞིག་འདི་གང་གང་འགྲོ་གི་མིན་སེ་ཀན་ཌི་རེད། ད་ལབ་དེ་ཟ་ཁང་ག་ནི་སྐྱིད་པོ་འདུག་ད་ང་ཚོ་སི་ཀི་བཏང་ཐང་ཆད་ཚར་ད་ཚར་ཚར། སི་ཀི་ཞུ་བཏང་ཡིན་པ་ལ་ཡ་ཅོ། ཨ་མ་ད་མོ་ཊ་པར་ག་ནི་བྱས་ཤིག་དཀོན་མཆོག་གསུམ། མོན་གྷོ་གི་མོ་ཊ་པོར་བདེ་བ་ལས་ཟེར་ད། པར་འགྲོ་རྒྱབ་འགྲོ་བར་མ་ཞིག་འགྲོ་རེས། མོ་ལི་གི་རིན་ས་དེ་ཟ་ཁང་དེ་མིང་། ད་འགྲོ། ཡུ་ཊ་གི་སིན་པུ་ར་དེ་མཐོང་གི་འདུག་ད། ཡུ་ཊ། བསྟན་ཟླ་བ་ཞོལ་རེད། ད་བདེ་ཆེན་ཞོལ་རེད་ཤག་ལ་ཡིན། 96། ད་ཆོ་སྒྲོན་ཞོལ་རེད་ཤག་ལ་ཡིན་དེ། ད་ཤ་ནུ་ཞུ་ཞུ་འདུག་ད།